བཤད་གོ་ནོ་གང་རེད། ངོ་མ་གི་ཆ་ནས་བཤད་ན་གནད་འགག་དེ་རང་གི་རིག་གནས་གི་རིན་ཐང་རང་གིས་ཤེས་གོ་ནི་མ་རེད། དེའི་རྒྱུ་མཚན་གྱིས་མཐུན་རྐྱེན་ཡོད་དགུའི་སྒོ་མོ་རྒྱག་མཁན་དེ་རང་ཅག་རེད། ངོ་མ་གི་དུས་རབས་ཀྱི་ཉེས་ཅན་པ་ཟིག་བགྲང་དགོས་ན་རང་ཅག་རེད། དེའི་རྒྱུ་མཚན་གྱིས་ཚང་མ་གིས་བོད་སྐད་བཤད་རྒྱུའི་ཕྱོགས་ཤུགས་ཟིག་རྒྱག་དགོས་ན་དེ་ལྟ་བུ་ཟིག་རེད། འོན་ཀྱང་ཟིག་བལྟས་བལྟས་རིག་རིག་ལ་རང་ཤི་རྒྱག་མི་འདོད་པའི་བོད་པའི་བསམ་བློ་བ་ཉུང་ཤས་ཤིག་གིས། ད་ལྟ་འུ་ཚོའི་མྱི་ཤི་ཚར་ལ་ཤི་ཚར་གཉིས་ཡོད་ནི་རེད། གཞན་གྱིས་བསད་བཞག་ནི་ཟིག་རང་གིས་ཤི་སོང་ནི་གཉིས་ཡོད་ནི་རེད། འོ་ད་འུ་ཚོའི་ད་སྐབས་ཀྱི་བོད་ཤེས་ལྡན་པ་ཉུང་ཤས་ཟིག་གིས་ཆི་བསམ་གོ་ནི་རེད་ཟེར་ན། ད་ཁིར་གི་དུས་རབས་ཀྱི་ཚད་ལ་ཐོན་ནས་ད་དེ་ཚེ་སྲོག་གིས་མ་འདང་ང་ནད་བྱུང་ཡི་ད་དེ་ཤི་དགོས་ན་ད་དངོས་པོའི་ཆོས་ཉིད་ཟེར་སུས་ཀྱང་ལྡོག་ཏུ་ཡོད་ནི་མ་རེད། གང་དག་གནས་ན་འཆི་བས་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད། རྒྱ་མཚོའི་ནང་ན་མེད། རི་བོ་རྣམས་ཀྱི་གསེབ་དང་གཞུག་ན་མིན་ཟེར་ནི་རེད། མཐོ་ནམ་མཁའི་དབྱིངས་ང་འཕུར་ན། དམའ་རྒྱ་མཚོའི་གཏིང་ང་འཛུལ་ན། རི་རབ་ཀྱི་ཁོང་གསེང་ང་འཛུལ་སོང་ན་ཤི་བའི་ཉི་མ་ཤི་རྒྱུ་རེད། འོན་ཀྱང་རང་གིས་རང་གི་རང་སྲོག་བཅད་གོ་ནོ་འདི་ད་ཐབས་སྡུག་གི་ལས་ཀ་ཟིག་རེད། དེས་ན་འུ་ཚོའི་བོད་མི་རིགས་འདི་རང་ཤི་རྒྱག་གོ་ནི་ཐབས་སྡུག་གི་ལས་ཀ་ཟིག་ཡོད་གི། འདི་གང་རེད། རང་གི་བོད་སྐད་མ་ཤོད། རང་གི་རིག་གཞུང་གི་རིན་ཐང་མ་ཤེས། རང་ཤི་རྒྱག་གོ་ནོ་འདི་ད་འོ་ད་ཐབས་སྡུག་གི་ལས་ཀ་ཟིག་རེད་ཟེར། ད་དེ་བོད་ཤེས་ལྡན་པ་མང་བོ་ཟིག་གིས་ང་རང་ཤི་རྒྱག་རྒྱུ་མིན་ཟེར་གོ་ནི་བསམ་བློ་ཟིག་འཁྲུངས་སོང་ཟིག་འདི་ཆི་ཟིག་རེད་ཟེར་ན། དཔེར་བཞག་ན་ད་སྐབས་ཀྱི་བོད་ཀྱི་མདོ་དབུས་ཁམས་གསུམ་ཕ་སྐད་བྱ་འགུལ་མང་ང་སྤེལ་གི་ཡོད་ནོ། འོ་ད་བོད་སྐད་བོད་ཡིག་གི་མཐོང་ཆེན་གི་ཕྱོགས་བསམ་བློ་འདང་རྒྱག་གི་ཡོད་ནོ། དེ་འུ་ཤོད་ལྟ་གི་ཡོད་ནོ། འདི་ཚང་མ་ད་རང་ཤི་རྒྱག་མི་འདོད་པའི་བསམ་བློ་རེད། འདི་བསམ་བློ་འདི་ནོར་འཁྲུལ་ཟིག་རེད་ཟེར་ན་ནོར་འཁྲུལ་ཟིག་མ་རེད། རང་ཅག་གི་བོད་ཁ་བ་ཅན་གི་སྐྱབས་མགོན་ཉི་ཟླ་རྣམ་གཉིས་ཟེར་ན། འོ་ད་ཚེ་འདི་གི་རེ་བ་བཅའ་ས། ཕྱི་མའི་གསོལ་བ་འདེབས་ས་ཟེར་ནོ་རང་ཅག་གི་སྐྱབས་མགོན་ཉི་ཟླ་རྣམ་གཉིས་ཡིན། པཎ་ཆེན་ཐམས་ཅད་མཁྱེན་པ་གསུང་གོ་ནོ་ཁིར་ཚང་གིས་རང་ཅག་ལ་ཐུགས་དེ་ཡོད་གསུང་དུ་གནང་བོ་གི་དེ་ངས་འདི་ན་ལུང་དུ་དྲངས་ཡོད། འུ་ཆོ་ཚང་མ་གིས་སྐྱབས་སུ་མཆི་ཟེར་གྱི་རེད། སྐྱབས་སུ་མཆི་ཟེར་གོ་ནོ་དེ་གསུང་ཁ་སྒྲུབ་རྒྱུ་རེད་མ་གཏོགས་རང་ཐོད་པ་ཐང་བརྒྱབ་ནི་གི་སྐྱབས་སུ་མཆི་ཡོད་ནི་མ་རེད། དེས་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཆི་གསུང་གི་ཡོད་གི་ཟེར་ན། ལོ་ངོ་1000་ལྷག་གི་རིང་སྔོན་བྱོན་མཁས་པ་ཁྲི་ཕྲག་གིས་འབད་འབུངས་ཀྱིས་གསར་གཏོད་མཛད་དེ་ཤུལ་དུ་བཞག་པའི་བརྡ་སྤྲོད་ཀྱི་ནུས་པ་དང་གཅིག་གྱུར་གྱི་རང་བཞིན། གོ་བདེ་དོན་གསལ་གྱི་ལེགས་ཆ་བཅས་གང་ཐད་ནས་མི་དམན་པའི་བོད་ཡིག་དེ་རྒྱུ་མཚན་མེད་པར་དབའ་སྐྱེས་སེང་གེར་རློམ་མཁན་གྱིས་རང་འདོད་དུ་རྩེད་མོར་རྩེ་བ་ནི་ཧ་ཅང་མ་འོས་པ་ཞིག་རེད་དུ་གསུངས། ཚིག་ཡ་མཚན་གྱི་གོ་རྒྱུ་བདེ་མོ་ཟེར། རང་ཅག་ལ། བོད་ཀྱི་རྒྱལ་རབས་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ། སྤྱི་ལོ་གི་དབང་དུ་བྱས་ན། སྤྱི་ལོ་633གི་ལོ། དེ་མཛངས་མི་མི་བདུན་གྱི་ཡ་གྱལ། འཕྲུལ་གྱི་བློན་པོ་བཞིའི་ཡ་གྱལ། སློབ་དཔོན་ཐོན་མི་སམ་བྷོ་ཊས་དཀའ་བའི་ཚེགས་ར་དཀོན་མོའི་རྒྱུ་མ་འཛེམ། མ་མཐའ་རང་གི་ཚེ་སྲོག་ར་མ་འཛེམ་མ། བོད་མི་རིགས་ཀྱི་མ་འོངས་པའི་མདུན་ལྗོངས་འདིའི་ཆེད་དུ། དུག་སྦྲུལ་གྱི་ཚང་བཅའ་ས། གཅན་གཟན་གྱི་ངར་སྐད་སྒྲོག་ས་ཟིག་འོ་ད་སོང་ཡི་ད་དེ་མི་ལོ་7གི་རིང་ལ་འབད་བརྩོན་བྱས་ཡི་ད་དེ་རིག་གཞུང་བོད་ཀྱི་བརྡ་སྤྲོད་རིག་པ་ཟེར་གྱི་ཟིག་བོད་སྐད་བོད་ཡིག་ཟེར་གྱི་ཟིག་གསར་གཏོད་མཛད་དེ་ད་དེ་རིམ་པ་བཞིན་དུ་བརྒྱུད་དེ་ཡོང་ཡི་ད་དེ་མི་རབས་90འི་ཐུག་སོང་ཟིག་འདི་གཅིག་གྱུར་གྱི་རང་བཞིན། མི་རིགས་གཅིག་གྱུར་གྱི་རང་བཞིན་ཡིན་ན་ཆོག་མཐུན་སྒྲིལ་གྱི་རང་བཞིན་ཡིན་ན་ཆོག་ཡུན་གནས་ཀྱི་བྱ་བ་ཡིན་ན་ཆོག་མང་བོ་ཟིག་གི་ཆ་འདི་བོད་ཀྱི་རིག་གནས་ཀྱི་སྟེང་ཡོད་གི་ར། མང་བོ་ཟིག་གིས་འདི་རྩེད་མོ་རྩེ་གི་ཡོད་གི། གཞན་པ་གིས་རྩེད་མོ་རྩེ་ནོ་ཁེགས་ཡོད་རྒྱུ་མ་རེད་ར། རང་གི་ནང་ནས་རྩེད་མོ་རྩེ་གོ་ནི་མང་ང་དེ་ཡོད་ནི་རེད། དེའི་རྒྱུ་མཚན་གྱིས་མགོ་ལོག་གི་དེ་རིང་འདི་ན་ཡོད་པའི་དེ་གི་དགེ་རྒན་དང་སློབ་མ་ཡིན་ན་ཆོག་དེ་རིང་འདི་ན་ཕེབས་མེད་པའི་དེ་གི་བོད་རིགས་ཀྱི་ལས་བྱེད་པ་ཡིན་ན་ཆོག་དེ་རིང་གི་སྐད་ཆ་འདི་བརྒྱུད་དེ་གཟིགས་ནས་འུ་ཚོའི་འོད་སྡེར་སྒྲ་ཐག་ལ་སོགས་པ་བརྒྱུད་དེ་ད་ལྟའི་མང་བོ་ཟིག་གིས་རང་གི་ནོར་འཁྲུལ་གྱི་བསམ་བློ་དེ་ངོས་ཟིན་རྒྱུ་བོ་དེ། དེ་རིང་འདི་ཆུ་ཚོད་1་2ཟིག་ང་གྲྭ་རྐྱང་དཀྱུས་མ་ཟིག་གིས་སྐད་གསང་མཐོན་པོ་ཡིས་ད་ལྟའི་ཁ་ལྕེ་སྐམ་ངར་སྐམ་རག་གི་བར་དུ་ཤུགས་བསྐྱེད་དེ་བཤད་གོ་ནོ་དེ་ཆི་ཟིག་ང་ཆོ་ཚང་མ་གིས་ནོར་འཁྲུལ་ངོས་ཟིན་རྒྱུ་བོ་དེ། དེའི་རྒྱུ་མཚན་གྱིས་རྩེད་མོ་རྩེ་གོ་ནོ་དེ་དབའ་སྐྱེས་སེང་གེར་རློམ་པ་ལྟ་བུའི་ནོར་འཁྲུལ་གྱི་བསམ་བློ་ཟིག་རེད། རྒྱ་ཡིག་དང་རྒྱ་སྐད་བེད་སྤྱོད་བྱེད་པ་ནི་ལས་ཁུངས་ནང་ཡོད་པའི་རྒྱ་རིགས་ལས་བྱེད་པ་ཚོ་སྟབས་བདེའི་ཆེད་ཁོ་ན་རེད། འདི་པཎ་ཆེན་རིན་པོ་ཆེ་གི་གསུང་རེད། ངས་དེ་རིང་དྲན་ཡོང་ནི་མ་རེད། ངས་བརྩམས་གོ་ནི་མ་རེད། ངས་ལུང་བསྟན་ཡེད་གོ་ནི་མ་རེད། འུ་ཆོས་རྒྱ་སྐད་རྒྱ་ཡིག་སྦྱང་ཨེ་དགོས་གི་ཟེར་ན་དགོས་གི། དབྱིན་སྐད་དབྱིན་ཡིག་སྦྱང་ཨེ་དགོས་གི་ཟེར་ན་དགོས་གི། དེ་ཚང་མ་གིས་སྦྱང་དགོས་ནི་ཟིག་རེད། དགོས་ནི་མི་ཚད་འཛམ་གླིང་གི་ཡིག་རིགས་མང་བོ་སྦྱང་ན་ཆོག་གི། ད་སྐབས་བོད་ཀྱི་མཁས་པ་ཚོའི་ནང་ཡིག་རིགས་6-7-8-9ཤེས་ནི་ཡོད་གི་ར། འོན་ཀྱང་ཁྱོད་བོད་མི་ཞིག་ཡིན་པའི་ཆ་ནས་བོད་སྐད་བཤད་པ་དང་བོད་ལྭ་གོན་རྒྱུ་དེ་ཁྱོད་ཀྱི་འགན་ཁུར་ཡིན་གསུང་གི་ནོ། འོ་ད་འདི་རྒྱ་གི་ལས་ཁུངས་གི་ནང་གི་སྟབས་བདེ་བཟོ་རྒྱུའི་ཆེད་དུ། འདིའི་ཆེད་དུ་འབྲེལ་འདྲིས་སྟབས་བདེ་བའི་ཆེད་དུ་རེད་མ་གཏོགས། ཁྱོད་མི་རིགས་ཀྱི་ཚེ་སྲོག་གི་ཆེད་དུ། མི་རིགས་ཀྱི་ལ་རྒྱ་ར་འཕེལ་རྒྱས་ཀྱི་ཆེད་དུ་རྒྱ་ཡིག་དང་རྒྱ་སྐད་སྦྱང་གི་ཡོད་ནི་མ་རེད། པཎ་ཆེན་རིན་པོ་ཆེ་གིས་དེ་ཡི་གསུང་གི་ཡོད། དེ། བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་རྒྱུ་འདི་བོད་རྒྱ་ཆེའི་མི་མང་ལ་ཕན་ཐོགས་ཡོད་པ་དངོས་ཡོད་གནས་ཚུལ་གྱི་ཆ་ནས་གསལ་བོ་ཆགས་ཀྱི་མི་འདུག་གམ། ད་པཎ་ཆེན་རིན་པོ་ངོ་མ་རེད། འུ་ཆོས་ད་སྐབས་ངའི་གོ་ཐོས་ཡིན་གྱི་ན། སྔོན་ན་ར་དེའི་ལག་འདི་བྱ་བ་འདི་ལག་བསྟར་གནང་མྱོང་ནི་རེད། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་སྟེང་ར་རྩ་ཁྲིམས་ཀྱི་སྟེང་ར་ཡོད་ནི་རེད། འུ་ཆོ་ཚང་མ་གིས་བོད་ཀྱི་ས་ཆ་ནས་ལས་ཁུངས་ནང་གི་ལས་བྱེད་པ་ཚང་མ་གིས་བོད་སྐད་བཤད་དེ་བོད་ཡིག་འདོན་དགོས་ནོ་དེ་བརྒྱ་ཆའི་60ལྷག་གི་ང་འདི། འུ་ཚོ་བརྒྱ་ཆ་བསྡུར་རྒྱུ་ཡིན་ན་བོད་སྐད་བོད་ཡིག་གི་ཚད་གཞི་སྐར་མ་60སླེབས་དགོས་ཟེར་ཡོད་ནི་རེད། ད་སྐབས་མགོ་ལོག་གི་ས་ཆ་ན་ནང་གཞི་ནང་སོ། དེ་སྙན་ངག་སྨྲ་བ། དེ་གི་དུས་རབས་ཀྱི་བསམ་བློ་བ། མགོ་ལོག་གི་སྣེ་ཁྲིད་པ་ཡིན་ན་ཆོག་ནི། དེ་གི་བོད་ཀྱི་སྙན་ངག་པའི། དེ་གི་སྣེ་ཁྲིད་པའི་མང་བོ་གི་བགྲང་གི་ཡོད་ནི། དོན་གྱི་ཆ་ནས་ཡང་དེ་ལྟ་བུའི་མཁས་པ་ལོག་བསྡད་པ་ནི་འཇུ་སྐལ་བཟང་ལྟ་བུ་རེད། འཇུ་སྐལ་བཟང་གི་ས། འདི་ཤུགས་རྒྱབ་པའི་ད་དེ་ཁྲིམས་དང་མཐུན་པའི་སྒོ་ནས་ལས་ཁུངས་སོ་སོ་གི་ནང་བོད་སྐད་བོད་ཡིག་སྤྱད་རྒྱུ་འདི་ཨ་ཅོ་ཚང་མ་གི་སློབ་སྦྱོང་ཟེར་དགོས་དེ། སློབ་དེབ་ལས་ན་བོད་དེ་རང་གི་ནང་ཁུལ་གི་ནང་ནས་འདི་བསམ་བློ་དེ་ཨ་གསར་གི་བསམ་བློ་ཟིག་རེད། ང་དེ་གི་མཐའ་མི་འཁྱོངས་ནས་བྱ་བ་ཟིག་རེད། ད་བོད་སྐད་བོད་ཡིག་སོར་དགོས་ནི་མ་རེད་ཟེར། ད་དེ་སྒོ་ར་རྒྱག་མཁན་གང་རེད། བོད་གི་ལས་བྱེད་པའི་སྡེ་གི་ནང་མང་གི་ཟེར་གོ་ག་ངོ་མ་ཡིན་ནི་རེད། དེ་ཨ་སུ་ར་ནམ་ཡིན་ན་ར་རང་གི་རང་གི་བརླག་གི་ཡོད་ནི་རེད་མ་གཏོགས་གཞན་པ་གི་ཁེ་རེ་བརླག་གི་ནི་མང་ང་ཡོད་ནི་མ་རེད། དེའི་རྒྱུ་མཚན་གི་པཎ་ཆེན་རིན་པོ་ཆེ་གི་ར་བོད་སྐད་བོད་ཡིག་སྦྱང་རྒྱུ་ཡིན་ན་ཨ་སོ་གཅིག་སྨན་ཁང་ཟིག་གི་ནང་སོང་ན་ཆོག་དེ་རིང་ཟ་ཁང་ཟིག་གི་ནང་སོང་ན་ཆོག་ཁྱོད་གཅིག་གི་ཁ་བརྡ་ཟིག་ན་ར་རང་གི་སྐད་བཤད་དེ་རང་གི་ཡི་གེ་འབྲི། ང་ཁྱོད་དེ་རིང་ཚང་མ་སོང་ཡི་མེ་འཁོར་ས་ཚིགས་ག་སོང་། རླངས་འཁོར་ས་ཚིགས་ག་སོང་། ཡིག་སྐྱེལ་ཁང་ཚང་མ་གི་ནང་བོད་ཡིག་བྲིས་ཡི་ད་དེ། ཡིག་ཤོག་ཚང་མ་གི་ནང་བོད་ཡིག་བྲིས་ཡི་ད་ནི་སྐྱིད་པོ་རེད་ཡ། དེའི་སྐྱིད་པོ་གི་སྦྱོར་བ་དེ་ཨ་ཅོ་ཚང་མ་རང་གི་ཡོང་གི་ནི་མ་རེད། ཨ་ཅོ་དེ་རིང་འདི་ནས་མྱི་10་ཐམ་པ་ཡོད་རྒྱུ་ན། ནང་ང་རྒྱ་གཅིག་ཡོད་རྒྱུ་ན། གཞན་པ་ཚང་མ་བོད་ཡིན་རྒྱུ་ན། སྐད་ཆ་བཤད་རྒྱུ་ཆི་ཟེར་ན། རྒྱ་ཁེར་བོ་སྟབས་བདེ་ཟིག་གི་ཆེད་ད་རྒྱ་སྐད་བཤད་རྒྱུ་རེད། རྒྱ་སྐད་དག་རྒྱུ་ཡ་མ་རེད། མ་དག་ན་ར་ངོ་ཚ་མེད་གི་ར། ད་རུང་དུ་དག་ཟེར་གོ་ནི་དེ། འདི་ས་གི་འགོ་བ་ཆེ་རེད། པེ་ཅིན་ན་སོང་ཡི་ད་དེ། བོད་ཡོང་དུས་བོད་རྒྱ་སྐད་མ་གཏོགས་བཤད་ཀ་མི་ཉན་ནི་བཟོ་རྒྱུ། པེ་ཅིན་ན་སོང་དུས་ཁིར་གི་རྒྱ་སྐད་བཤད་ན་ར་མི་གོ་གི་ཟེར་གོ། གཞན་པ་གི་མཚོ་སྔོན་གི་སྐད་དུ་ཅང་པོ་མི་ཤེས་གོ་ནི་མ་རེད། དུ་ཁྱོད་གཞན་པ་སྐད་ཆ་བཤད་ར་ཁོས་བོད་སྐད་མི་གོ་ཟེར་གི་རེད། བོད་སྐད་མ་རེད། ཁོས་དེ་རྒྱ་སྐད་བཤད་གི་ཡོད་ཀྱི། འདི་མོ་གི་རྒྱ་སྐད་ན་མི་ཤེས་ཟེར་གི། ཚད་དེ་མོ་ཟིག་མ་གཏོགས་ཤེས་གི་མེད་གི་ར། ད་རུང་མང་ཚོགས་གི་ནང་འདི་ཉམས་སང་རྒྱ་ཡི་ད་དེ། ལྷག་པར་གི་མགོ་ལོག་གི་ས་ཆ་ན་ནང་འདི་འོད་སྡེར་ཟེར་ཅིག་ཁ་ཤགས་འདི་ཟེར་གོ་ག་མགོ་ལོག་གི་འདི་ཚིག་ག་ཡི་ད་དེ་ན་སྐྱ་སྐྱ་གོ་ནི་དེ་མོ་རྒྱ་སྐད་བཤད་གོ་ནི། ངོ་མ་གི་མགོ་ལོག་གི་འཚོ་བ་དག་གཟུགས་སུ་བཞེངས་བཞག་གོ། སྒྱུ་རྩལ་ཟེར་གོ་ནོ་དེ་རེད་ཡ། ད་དེ་ངོ་མ་གི་སྒྱུ་རྩལ་རེད། ད་གི་བཤད་གི་ཡོད། ད་ན་སྐྱ་ཡི་ད་དེ་ད་ནང་རྒྱ་སྐད་མང་བཤད་གོ་ནི་ཅང་ཨ་ན་མ་ན་མགོ་ལོག་གི་བཤད་སྟངས་སྐད་ཆ་བཤད་ན་ར་ངི་གདོང་ཨ་སུ་གླུ་བླངས་ཟེར་རྒྱུ་མ་གཏོགས་ངི་གླུ་ལེན་འདྲ་ན་ངི་གླུ་ལེན་སོང་བ་འདྲ་ན་དེ་མོ་ཟེར་རྒྱུ་ནི་མ། མང་ང་གི་ངི་གླུ་ལེན་སོང་བ། ད་དེ་མོ་ཟེར་གོ་ག་བོད་སྐད་ཡིན་པ་ལ་བོད་སྐད་མ་དག་ནི་དེ་མོ་གི་ཆ་མང་བོ་བཤད་གི་ཡོད་ནོ། ངི་མང་ང་ནས་བཙན་མྱོང་བ། ང་ན་ངི་ཆོ་ཆ་ཚིག་ར་འདི་ས་འགོ་བ་ཟེར་ར་ངི་ཆོ་ཅིག་ཟི་ལིང་ང་སོང་། བུད་མེད་དེར་འགོ་བ་ཟིག་ཟེར་གོ་གི་ར། ད་རྒྱ་སྐད་མ་གཏོགས་བཤད་ཀ་མི་ཉན། ངི་ཆོ་ཚང་མ་བོད་ཏག་ཏག་ཡིན། རྒྱ་སྐད་བཤད་དུས་ནང་ཉམས་སང་རྒྱག་གོ་གི། ངི་རོགས་ཡོད་ནོ་རྒྱ་ཡིག་རྒྱ་སྐད་ནང་བཞིན་བྱེད་པའི་མཁས་པ་ཏག་ཏག་རེད། ཚང་མ་གི་བོད་སྐད་བཤད། མི་སྐད་ད་ཡ་མཚན་གི་ད་ཁོ་ད་ཡོན་ཏན་པ་ཡིན་བསམ་གོ་གི། ད་རྒྱ་སྐད་བཤད་དུས་ངི་ཆོ་ཟ་ཁང་ཟིག་གི་ནང་སོང་ནས་ཟ་ཁང་གི་ནང་ཟ་མ་རྣམ་པ་སྣ་ཚོགས་ཅན་པོ་དེ་མོ་གི་གཟུགས་རིས་ཟིག་བྲིས་བཞག་དེ་སོང་ཡི་ད་དེ་ལག་པ་ལྟག་ཀ་བཞག་གི་ངི་ཆོ་ཉམས་སང་རྒྱག་这个里面的没有的，没有哦དེ་ཟེར་གོ། དེ་རྒྱ་སྐད་ཡིན་བསམ་གོ། ཁྱེད་ཆོས་བལྟས་ན་རྒྱ་སྐད་ཨེ་རེད་དེ། ད་མི་སྐད་རྒྱ་སྐད་ཡིན་བསམ་གོ། དེ་གི་ད་ངི་ཆོ་རྒན་ནས་འདྲ་ཧྥོ་ལངས་སོང་ཡི་དེ། བོད་ཡིན་ན་ཡིན་ད་མོ་བོད་སྐད་བཤད་དགོས་ནི་ཨེ་རེད་ཟེར་ཧྥོ་ལངས་གོ་གི་ད། ཨོ་ད་དེ་མོ་ཟེར་རྒྱ་སྐད་བཤད་སྲོལ། 不是那 སྡིག་པ་ཁུར་ཟེར་གྱི་ན་ད་མགོ་ལོག་གི་བཤད་སྲོལ་བཞག་མོ་ར་ད། ད་ངོ་མ་གི་ཁ་ཤགས་བཤད་སྲོལ་དེ་དེ་མོ་ད་ངོ་མ་རེད་བསམ་གི། དེའི་རྒྱུ་མཚན་གི་བོད་སྐད་བོད་ཡིག་བཤད་རྒྱུ་ཡིན་ན་མང་ཚོགས་གི་ནང་ང་སྟབས་བདེ་རེད། མ་མཐའ་ཨུ་སུའི་རྩ་སྐྱ་མྱེ་ཤོར་གི་རེད། ད་དེ་ཐོག་མར་ཡོན་ཏན་པའི་སྡེ་ར་ལས་བྱེད་པ་གི་སྣེ་ཁྲིད་དེ་ད་དེ་སློབ་མ་གི་རྗེས་འབྲང་ཡི་ད་དེ་དེའི་རྗེས་སུ་རོང་འབྲོག་མང་ཚོགས་རྗེས་འབྲང་ཡི་ད་སྐབས། ཅ་ཡང་ཞིག་ག་རྒྱ་སྐད་མི་འཁྱོངས་ནི་ཚང་མ་གི་ར་ད་སོང་ཡི་ད་དེ་རྒྱ་སྐད་བདག་གི་དོག་གི་དེ་བཤད་ཀ་ཡི་དེ་གི་ཉམས་སང་རྒྱབ་ཡི་ད་དོན། ངའི་སྤུན་ཟིག་གི་འབྲོག་པ་ཟིག་ནད་པ་ཟིག་དེ་སྨན་ཁང་ནང་ཁྲིད་སོང་ཟིག་ངན་ཟེར། དགེ་རྒན་ཟིག་ཁིར་གི་རྒྱ་སྐད་ཙིག་གེ་ཟིག་གོ་གི། འབྲོག་པ་གི་རྒྱ་སྐད་གཏན་ནས་གོ་གི་མེད་གི། སྙིང་རྗེ་བསམ་མི་ཁོའི་རོགས་ཡིན་ནི་ཡིན། རོགས་ཡི་ད་དེ་སྨན་ཁང་ཚོགས་ཡི་དེ་ད་རྒད་པོ་གཅིག་གི་དགའ་གི་ཟེར་གོ། ཁྱོད་ད་གཅིག་གི་ཞི་ལི་ཙ་ཟེར། ཁོའི་རྒྱ་སྐད་ཟིག་ཁུར་ཟིག་ཤེས་ནི་མ་རེད་ཟེར་ན་ཟེར་བྱ་གི་ཟེར་གོ། ར་ད་གི་ཁྱོད་མྱི་བཟང་ཟེར། དེ་རིང་ད་ཁོས་ཁྱོད་ཆེན་ཁི་ཟེར་ཟེར་གི་ཟེར། ད་ང་ད་གི་ཁྱོད་རྒྱ་སྐད་ཤེས་ག་ཟེར། མི་ཤེས་ཟེར་གི། དེ་ཁྱོད་ཆེན་ཁི་ཡི་ཟེར་གོ་ནི་འདི་རྒྱ་སྐད་མ་རེད། དེ་ར་རྒྱ་སྐད་ཟེར་ནི་རེད་ཟེར་གི། མང་ང་ཟིག་གི་སྤྱིར་ན་རྒྱ་སྐད་ཡིན་ནོ་ཤེས་དགོས་ནི་མ་རེད། ནད་པ་ཡིན་ནོ་ཁིར་གི་ཤེས་དགོས་ནི་མ་རེད། ད་ཁྱོད་ནད་པ་རེད་ཟེར་ད་དེ་སྨན་པས་ངོས་བཟུང་རུང་ཨ་ཧ་ང་ད་ནད་པ་ད་མིན་ཟེར་ཁ་མ་ཉན་ན་དེ་དགོས་ནི། དེའི་རྒྱུ་མཚན་གི་ང་ཆོ་ཚང་མ་གི་དེ་ནས་དེ་བོད་སྐད་བོད་ཡིག་བཤད་ན་མི་རིགས་རང་གི་ཕན་ཐོགས་ཡོད་ནོ་དེ་ཚང་མ་གི་འདང་རྒྱག་དགོས། དེས་ན། ད་རུང་པཎ་ཆེན་རིན་པོ་ཆེ་གི་གསུང་གཅིག་དྲངས་ཡོད། བོད་ཀྱི་སྐད་ཡིག་ནི་ལོ་ངོ་8000་གི་རིང་ཁྱབ་བརྡལ་དུ་སྤྱོད་པའི་སྐད་ཡིག་ཡིན་པས། ད་ལྟ་ཡང་ཁྱབ་བརྡལ་དུ་སྤྱོད་པའི་སྐད་ཡིག་ཨང་དང་པོ་དེ་ཡིན་དགོས། དེ་ནི་རང་སྐྱོང་ཁེ་དབང་གི་གལ་ཆེན་ཞིག་ཡིན་པར་མ་ཟད། མང་ཚོགས་དང་འབྲེལ་འདྲིས་བྱས་ནས་ལས་ཀ་ལེགས་འགྲུབ་ཡོང་བ་བྱེད་ཡུལ་གྱི་ལག་ཆ་གལ་ཆེན་ཞིག་ཀྱང་རེད། ད་ངོ་མ་གི་ཨ་ཆོ་ཀྲུང་གོའི་རྒྱལ་ཁབ་ཀྱི་མི་རིགས་54་ཡིན་ན་56་ཡིན་ན་གཅིག་གི་ནང་གི་ཡིན་ཟེར་གོ་ནི་རེད། ད་ དེ་ཡིན་ན་དཔེར་བཞག་ན་འབྲོག་པ་ཟིག་གི་སྦྲ་གི་སྦྲ་ནག་སྦྲ་གི་ཁྱོན་ཐག་རེ་རེ་ཡིན་པའི་དབང་དུ་བཏང་ན། ཁྱོན་ཐག་གཅིག་ཆད་སོང་ན་ར་དེའི་སྦྲ་དེ་ཁུར་གི་སྐྱོན་འཛིན་ཡོད་ནི་རེད། དཔེ་དེ་བཞིན་དུ་བོད་མི་རིགས་ཀྱི་སྐད་དང་ཡི་གེ་ཉམས་སོང་ན་རྒྱལ་ཁབ་ར་སྡེ་ཁེ་རེ་ཡ་མཚན་གི་དགེ་མཚན་ཡོད་ནི་མ་རེད། མི་རིགས་དེ་ཉམས་སོང་ནོ་དེ་རེད། དེའི་རྒྱུ་མཚན་གྱིས་བོད་མི་རིགས་ཀྱི་སྐད་ཡིག་དེ་བཀོལ་སྤྱོད་ཡེད་དགོས་གི། འདི་དར་རྒྱས་གོང་འཕེལ་ར་གཏོང་དགོས་གི་ཟེར་གོ་དེ་ལ་ལ་གི་ཁྲིམས་དང་མི་མཐུན་གི་ཟེར་གོ་གི། ངས་ལྟ་བྱས་ན་དེ་ཟེར་མཁན་ཁོ་རང་ཁྲིམས་དང་མི་མཐུན་གི་ཟེར་གི་ཡོད། ཁྱོད་ངོ་མ་གི་ཀྲུང་གོའི་རྒྱལ་ཁབ་ཀྱི་རྩ་ཁྲིམས་ཁས་ལེན་ནི་ཟེར་ན། རྩ་ཁྲིམས་དང་བཅའ་ཁྲིམས་ཚང་མ་གི་ནང་གཏན་འཁེལ་ཡོད་ནོ་ཆི་ཟིག་རེད། ཁྱོད་བོད་མི་རིགས་ཡིན། མགོ་ལོག་བོད་རིགས་རང་སྐྱོང་ཁུལ་ཡིན་ཟེར་གོ། ཆི་ཟིག་རང་སྐྱོང་ཁུལ་རེད་ཀྱི་རེད། ལས་ཁུངས་རེ་རེ་གི་སྒོ་བྱང་གི་ངོ་བོད་ཡིག་ཟིག་བྲི་རྒྱུ་དེ་རང་སྐྱོང་མ་རེད། རང་གི་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་རང་གི་ས་ཆ་ནས་རང་གི་བདག་པོ་རྒྱག་རྒྱུ་རང་སྐྱོང་ཟེར་གོ་ནོ་དེ་རེད། དེ་རྒྱལ་ཁབ་ཀྱི་རྩ་ཁྲིམས་གི་ནང་ཡོད་ནི་ཟིག་རེད། བཅའ་ཁྲིམས་ཚང་མ་གི་ནང་ཡོད་ནི། ཨ་ཅོ་ཚང་མ་གི་དེ་ཁ་ར་ཡི་གེ་ད་དེ་ཨ་དེ་ཟེར་ན་ད་ཉན་རྒྱུ་མ་རེད་བསམ་པའི་ད་དེ་རང་མགོ་རང་གི་རྡོ་རྒྱག་གོ་ནོ་དེ་གནའ་མ་མཆིལ་མ་འཕངས་ན་ངོ་མ་ར་འཕངས་ནོ་ར་ནི་དེ་མོ་ཟིག་རེད། དེའི་རྒྱུ་མཚན་གི་ཚང་མ་གི་པཎ་ཆེན་རིན་པོ་ཆེ་གི་མི་རིགས་ཀྱི་ཁེ་དབང་ཆུ་ལོངས་སུ་སྤྱོད་ཆོག་ན། རྒྱལ་ཁབ་ཀྱི་རྩ་ཁྲིམས་གི་ནང་འདི་ཡོད། འདི་ལག་ཆ་ཆེ་ར་ཆོག་གི་ཟེར་དེ་ཡི་གསུང་གི་ཡོད་གི། ཞེས་གསུངས་པའི་ལམ་སྟོན་གྱི་སྒྲོན་མེ་སེར་པོ་དམར་མདངས་སེམས་ཀྱི་ནང་མར་སྤར་ཏེ། སྔར་ཡོད་བོད་སྐད་བོད་ཡིག་རྒྱུན་འཛིན་དང་དར་སྤེལ་ཐོག་གསར་བྱུང་ཐ་སྙད་ཆེས་མང་བོ་ཞིག་ལའང་བོད་སྐད་ཀྱི་ཆོས་ཉིད་དང་ལྡན་པའི་མིང་གསར་བ་ཅི་ཐུབ་བཏགས་ཏེ། དུས་དེབ་དང་ཚགས་པར། ཆེད་དེབ། སྒྲ་ཐག་དང་འོད་སྐུད་སོགས་ཀྱི་ལམ་ནས་ཁྱབ་བརྡལ་དུ་བཏང་བས། མདོ་དབུས་ཁམས་གསུམ་དང་ཕྱིར་སྡོད་བོད་མི་སོགས་ལའང་ཤུགས་རྐྱེན་ཟབ་མོ་ཐེབས་ཏེ། རིམ་གྱིས་བོད་སྐད་གཙང་མ་སྤྱད་པའི་ལྗགས་རྩལ་ཇེ་མྱུར་དང་ཐ་སྙད་གསར་བའི་འགྲན་བསྡུར་ཇེ་མང་དུ་འགྲོ་བཞིན་ཡོད་པས། བོད་མི་རིགས་ལ་ལྗང་མྱུག་གསར་བ་ཞིག་གི་རྟེན་འབྲེལ་འགྲིག་བཞིན་པའི་སྒང་རེད་ཅེས་བཤད་ཆོག། ད་འདི་སྐད་ཆ་མི་གོ་རྒྱུ་མེད་གམ། དེས་ན་ཨུ་ཚོས་ལྟོས་ལྟོས་རིག་རིག་ལ་རང་ཤི་རྒྱག་མི་འདོད་པའི་བོད་མི་ཤེས་ལྡན་པ་མང་བོ་ཟིག་གིས་པཎ་ཆེན་རིན་པོ་ཆེའི་གསུང་ར་དེ་ཚོ་སེམས་མ་བཟུང་ཡི་ད་དེ་ད་སྐབས་ད་ཨ་ཅོ་ཚང་མ་གི་དེ་མང་ཚོགས་སུའི་ནང་ལོ་རེ་རེ་ཕ་སྐད་འདི་འགྲན་བསྡུར་འདྲ་དེ་མོ་གི་བྱ་འགུལ་ཡང་སྤེལ་གོ་ཡོད་ནི་རེད། སྒྲ་ཐག་ར་འོད་སྡེར་འདྲ་དེ་མོ་མང་ལས་གི་ཡོད་ནི་རེད། འདི་ཚང་མ་ལས་གི་ཡོད་ནི་རེད་ར། མང་ང་ཟིག་གིས་དེ་དོ་སྣང་ཡེད་གི་ཡོད་ནི་མ་རེད། དེའི་རྒྱུ་མཚན་གི་ད་བཤད་རྒྱུ་གཙོ་བོ་མ་རེད། ལག་ལེན་ན་འདེབས་རྒྱུ་ངི་དག་གཙོ་བོ་རེད། ད་ད་སྐབས་རིམ་གྱིས་རིམ་གྱིས་སྣང་ཚུལ་ཟིག་ཇེ་ཡག་ཟིག་འགྱོ་གོ་ནོ་འདི་བོད་ཤེས་ལྡན་པ་རེ་འགའ་གི་སྣེ་ཁྲིད་རེད། ད་ལ་ལ་གི་ཆི་ཟེར་རྒྱུ་རེད་ཟེར་ན། བོད་སྐད་བོད་ཡིག་དེ་གཙོ་བོ་མ་རེད། དེ་རང་ཁང་བ་མཐོན་པོ་ཟིག་ལས་བཞག་ནས་ཧྲ་གི། དེ་སྒོར་མོ་ཁྲི་ཚོ་100ཡར་མར་ཟིག་དབྱར་རྩྭ་བཙོང་འཇོག་ར་ཡར་ཟིག་གི་ད་དེ་ངོ་མ་གི་ཁ་ཐོག་སྙིགས་ཐོག་གི་རྩ་ཡའོ་ད་དེ་རེད་མ་གཏོགས། ད་སྙིགས་གི་མི་རིགས་ས་ཟིག་ནས་ལ་རྒྱ་ཟིག་བཤད་གི་ད་དེ་མེད་གི་ཟེར་ནི་ཡོད་ནི། འདི་ཆོ་ངི་ཆི་ཟིག་ཡོད་ཟེར་ན། ཉེ་བའི་ལོ་ཤས་ཀྱི་རིང་ཁང་བརྩེགས་མཐོན་པོ་འགའ་དང་ཟམ་པ་ཞེང་ཆེན་ཁ་ཤས། མདུན་ལམ་རིང་མོ་རིང་ཐུང་རེ་འགའ་བྱུང་བ་ཙམ་གྱིས་གཞར་ཡང་འགྲན་མི་བཟོད་པའི་རྒྱ་བོད་དབྱིན་གསུམ། གོ་རིའི་རྒྱུན་བཀོལ་རིས་མཛོད། དེ་རིས་འགྲེལ་མིང་མཛོད་དང་རྒྱ་བོད་དབྱིན་གསུམ་གསར་བྱུང་རྒྱུན་བཀོལ་མིང་མཛོད། མེ་བཙའ། ཤན་སྐད་དྭངས་གསལ། བོད་རྒྱ་དབྱིན་གསུམ་ཆ་འཕྲིན་ལག་རྩལ་གྱི་ཚིག་མཛོད། གངས་རིའི་ཚེ་སྲོག། ཕ་སྐད་གཙང་མ། བོད་རྒྱ་གསར་བའི་ཐ་སྙད་སྒྲོན་མེ། ད་འདི་མོ་གི་དཔེ་ཆ་མང་ང་ཐོན་སོང་། ལྷག་པར་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་གི་སྣེ་ཁྲིད་དེ་བོད་མདོ་དབུས་ཁམས་གསུམ་གི་ཤེས་ལྡན་པ་མང་བོ་གི་འདི་བགྲོ་གླེང་ཡི་ད་དེ་ད་སྐབས་གི་ཨ་ཅེ་ད་མང་ང་ཟིག་གི་མཁན་ཆེན་ཚིག་མཛོད་ཟེར་གོ་ནི་འདི་མོའི་ཚིག་མཛོད་གསར་བ་ཟིག་ཐོན་ནོ་ནི་འདིར། འདི་སོགས་གི་དགེ་མཚན་བཤད་རྒྱུ་ན། ལམ་ཟིག་ལས་བཞག་ནོ་ར་ཟམ་ཆེ་ཟིག་ལས་བཞག་ནོ། ཁང་བརྩེགས་མཐོན་པོ་ཟིག་ལས་བཞག་ནོ་ཙམ་ཟིག་གི་རྒྱབ་ཕྲག་ཙམ་ཡང་འགྲན་མི་ཐུབ་པའི། ཆ་ཤས་ཙམ་ཡང་འགྲན་མི་ཐུབ་པའི་མི་རིགས་ཀྱི་ལ་རྒྱ་ར་མི་རིགས་སྣེ་ཁྲིད་ཀྱི་ད་བྱ་བཞག་ཡག་པོ་ཟིག་རེད། འདི་དཔེ་ཆ་འདི་ཁུར་བོ་གི་མི་ཚོགས་གི་ངི་ད་ལྟ་བཤད་གོ་ནི་འདི་མོ་གི་དཔེ་ཆ་མང་བོ་ཡོད་གི། དེས་ན་ང་དེ་རིང་ཡོང་ངོ་ནི་ང་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་ཟིག་རེད། དགེ་རྒན་ཡིན་ན་ངི་ཆོ་ཚང་མ་གི་སྐད་ཆ་འདི་ཁ་གི་བཤད་གོ་ནོ་ཙམ་པོ་མ་ཡིན་པར་ལག་ལེན་གི་ཆ་ནས་ར་འདིའི་ཕྱོགས་ཤུགས་རྒྱག་གི་ཡོད། ཤུགས་རྒྱག་ཚུལ་དེ་ཅི་མོ་ཟིག་རེད་ཟེར་ན། དཔེར་ན། དེ། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་བསྒྱུར་སྒྲིག་བྱས་པའི་ཕ་སྐད་གཙང་མའི་གསོལ་འདེབས་དུང་གི་སྒྲ་དབྱངས་ཐམ་གི་བཤད་གོ་ནི་དཔེ་ཆ་འདི་མོའི་རྒྱུན་བཀོལ་ཐ་སྙད་ཕྱོགས་བསྒྲིགས། སློབ་གྲྭ་རང་གིས་སྔ་ཕྱིར་ཚར་གྲངས་14000ཙམ་བཀྲམ་ཞིང་། སློབ་གྲྭའི་ཆོག་མཆན་མ་བཀོད་པར་ལྐོག་ནས་དཔར་འགྲེམས་བྱས་པའང་མང་བོ་ཡོད་འདུག་ད་རྣམ་པ་སྣ་ཚོགས་ད་སྐབས་མང་བོ་དཔར་གི་ཡོད་སོགས་གི་དེར། དེ་གི་ད་ཤོག་དང་ཤོག་བྱང་ལི་ཐོ་བོད་པའི་བླ་སྲོག་གི་འོད་སྡེར་སོགས་ཀྱིས་ཀྱང་དུས་རབས་གསར་བའི་གངས་ཅན་པར་རང་མགོ་རང་ཐོན་གྱི་ངེས་ཤེས་དང་ཡར་རྒྱས་ཀྱང་མཐུན་སྤྱོད་མདུན་སྐྱོད་ཅེས་པའི་རང་བཞིན་མཐོང་བ་ཞེས། ད་སྐབས་ཚང་མ་གི་འདི་གི་ཤུགས་རྐྱེན་ཐེབས་པའི་ད་དེ། ད་སོ་མང་ཚོགས་ཟེར་ན་ར་བོད་སྐད་བཤད་དགོས་གི་བསམ་རྒྱུའི་བསམ་པ་དེ་ཙི་གེ་ཟིག་དེ་བསམ་བློ་ནང་ནན་འདྲ་ན་ཙི་གེ་སོང་གོ་ནི་སྐབས་རེད། འོན་ཀྱང་ཨ་ཅོ་ཚང་མ་གི་འདི་མོ་བཤད་ན་མང་ང་ཟིག་གི་དེ་ད་གཙོ་བོ་ཟིག་མ་རེད་ད། ཨོ་ད་ལྡོང་ཡོན་ཏན་ཟེར་གོ་ནི་ར་ཅིག་ཟིག་བཤད་གོ་དེ་ནམ་ཡིན་ན་ར་བོད་སྐད་བོད་ཡིག་བདག་པོ་བྱེད་དོ་དོ་དེ་མི་ཅང་བཤད་མ་ཤེས་ནི་ཡིན་གྱི་རེད་ཟེར་ན་ར་ཡོད་ཀྱི་རེད། ངི་ངོ་མ་གི་ཅང་རྩ་བ་དུ་བཤད་ཤེས་བསམ་གི་ཡ་མེད། མེད་དྲ་ཨ་ཅོའི་བོད་སྐད་བོད་ཡིག་འདི་གལ་ཆེན་དོན་ཆེན་ཟིག་རེད་བསམ་གི་ཡོད། དེ་ནང་བསྟན་ཆོས་ལུགས་པ་ལ་ལ་གི་དགོན་པ་གི་ནང་གི་བླ་མ་སྤྲུལ་སྐུ་སོགས་ད་དེ་དགོས་རྒྱུ་ཟིག་མ་རེད། ཆོས་ལུགས་པ་ཟིག་གིས་བཤད་རྒྱུ་ཟིག་མ་རེད་ཟེར། ངས་ལྟ་རྒྱུ་ཡིན་ན་བོད་རིག་པ་ཟེར་རྒྱུ་ནང་བསྟན་ཆོས་ལུགས་འདི་འཛམ་གླིང་ཅན་ན་འགྱུར་དགོས་ན། བོད་ཀྱི་སྐད་ཡིག་གི་སྟེང་ནས་དར་སྤེལ་གཏོང་རྒྱུ་རེད་མ་གཏོགས་གཞན་པ་གི་སྟེང་ནས་དར་སྤེལ་གཏོང་མི་ཐུབ་གི་ཟེར་གོ། ད་སྐབས་ར་ནང་བསྟན་ཆོས་ལུགས་དར་ས་རྒྱལ་ཁབ་80་ལྷག་ཟིག་ཡོད་ནི་རེད་ལ། འུ་ཚོའི་བོད་མི་རིགས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ད་ལྟར་ཡ་མཚན་པ་དེ་དར་ཡོད་ནི་མ་རེད། དེ་ཆི་ཟིག་རེད། མི་རིགས་ཀྱི་སྐད་ཡིག་ལ་རག་ལས་ནི། རང་ཅག་གི་ལོ་སྟོང་ཕྲག་མང་བོ་གི་རིང་ལ་བརྒྱུད་ཡོང་ནོ་འདི་ཁིར་གི་ཐ་སྙད་ཀྱི་ཆ་ནས་ཧ་ཅང་གི་ཕུན་སུམ་ཚོགས་པ་ཡིན་ནི་རེད། དེའི་རྒྱུ་མཚན་གྱི་ཆོས་ལུགས་ཀྱི་ཆ་ནས་བཤད་ན་ར་གལ་ཆེན་ཟིག་ད་མི་རིགས་ཀྱི་ཁིར་གི་རིག་ལ་རྒྱ་ར་འཕེལ་རྒྱས་ཀྱི་ཆ་ནས་བཤད་ན་བཤད་མ་དགོས་ནི་ཟིག་རེད་ར། ད་སྐབས་ལ་ལ་གིས་ཆི་ཟིག་བཤད་གི་ཟེར་རྒྱུ་ན། ཉེན་ཁ་དྲོ་ས་ཞིག་ནས་མི་ཚེ་གཏོང་བར་དགའ་མཁན་ཚོས་ཐ་སྙད་གསར་བསྒྱུར་དང་བཀོལ་སྤྱོད་ཀྱི་བགྱི་བ་འདི་བྱེ་མའི་ཁང་བ་ལས་ཀྱང་རྣམ་པར་ཐར་ལ། ད་དཔེར་བཞག་ན་དེ་རིང་འདི་མོ་གི་ཚོགས་པ་ཟིག་གི་བྱ་བ་ཟིག་སྒྲུབ་རྒྱུ་ཡིན་ན་ར། ཕལ་ཆེར་ཁ་ལྟ་ངོ་ཤེས། དྲིན་ཕ་མ། མང་ང་གི་མི་ཟེར་ནས་ངེས་པ་མེད། ད་ཁྱེད་ཆོས་དེ་དགོས་རྒྱུ་ཟིག་མ་རེད། ནམ་ཡིན་ན་ཞ་ཡི་ཆ་ཙིག་ག་ཕར་སོང་བའི་ཆི་ཟིག་ད་སྐྱིད་པོ་བྱས་སྡོད། དེ་མོ་ཟེར་རྒྱུ་རེད། རྒྱུ་ནོར་ལོངས་སྤྱོད་ར་བརླག་དགོས་རྒྱུ་རེད། ཚེགས་དཀའ་ལས་དགོས་རྒྱུ་རེད། གནོན་ཤུགས་མང་བོ་ཡོད་རྒྱུ་རེད་ར། འདི་མོ་གི་འབད་བརྩོན་ཡེད་གོ་ནོ་དེ་ལ་ལ་གི་ཉེན་ཁ་དྲོ་ས་ཟིག་ག་བསྡད་པའི། དེ་ཆེ་བ་རྒྱལ་ཁབ་གི་དོན་དག་ཆུང་བ་སེམས་ཅན་གི་ཁ་སྣ་ཟེར་གོ་ནོ་ངོ་མ་དེ་ཏག་ཏག་བཤད་གོ་ནོ་སོགས་གི་ད་དེ་ཅང་དོན་དག་མེད་གི། ལ་རྒྱ་ཆེ་ཟིག་མ་རེད་ཟེར་ནི་དེ་མོ་ཡོད་རྒྱུ་རེད། འུ་ཆོས་དེ་རིང་འདི་ནས་བཤད་གོ་ནོ་ར་མང་ང་ཟིག་གི་ལོ་ལོན་ཡིན་ན་ཆོག་ལས་བྱེད་པ་ཡིན་ན་ཆོག་ཡོན་ཏན་པ་ཡིན་གསར་གཏོད་པ་ཡིན་ཟེར་གོ་ནོ་སོགས་གི་ཨོ་རྒྱུ་མཚན་མེད་གི་བསམ་གོ་ནོ་མང་ང་ཡོད་ན་ཐང་དེ་རེད། དེས་ན་ཇ་ཁང་ཆང་ཁང་སྐྱིད་ས་ཞིག་ནས་འཛོམས་ཏེ་བཤད་ལ་དགའ་བ་ཚོས་ཆེས་ཙག་ཙིག་གི་གོམ་བགྲོད་ཅིག་ཏུ་སྡོམ་ཚིག་བཀོད་ནས་སྣང་མེད་དུ་གཡུགས་སོང་ཟིག་འུ་ཆོའི་སྐད་ཡིག་འདི་ངོ་མ་དེ་མོ་རེད། ད་ཇ་ཁང་ཆང་ཁང་གི་ནང་ནས་ཆང་ཕོར་དེ་གི་ཇ་ཕོར་དེ་གི་བསྡད་དེ་ཁུ་སིར་རྒྱབ་ཡི་ཕུ་རུང་ཧོང་རྩ་དེ་གོ་ནི་མང་ང་ཟིག་གི་ད་བོད་སྐད་བོད་ཡིག་བཤད་རྒྱུ་སོགས་གཙོ་བོ་མ་རེད་ཡ། དགེ་རྒན་ཆེན་མོའི་ཚོའི་ནང་དེ་མོ་ཟེར་ནི་ཡོད་གི། ད་ད་སྐབས་མང་ང་ཟིག་གི་འདི་མོ་གི་རྒྱུན་བཀོལ་ཐ་སྙད་གི་དཔེ་ཆ་ནང་ནི་མང་ང་ཧ་གོ་གི། འགྲོ་དགོས་མི་དགོས་ས་གི་འགྲོ་དགོས་ཟིག་རེད། འདི་རྒྱལ་ཁབ་ཀྱི་ལས་རྒྱུའི་བྱ་བ་ཟིག་རེད། གལ་སྲིད་ཁྱོས་ངོ་མ་གི་སྐད་ཡིག་དར་སྤེལ་རེ་གཏོང་ན་སློབ་མ་ཁིར་ཟིག་སྐྱེད་སྲིང་བྱེད་ཡ་གཏོང་ར། དེའི་རྗེས་ནས་དེང་རབས་ཀྱི་རིག་གནས་གསར་བ་མང་བོ་ཟིག་ཕྱིར་ར་བསྒྱུར་བཞག་ན་ཆོག་ད་འོ་གི་མི། ད་དེའི་ཕྱོགས་ག་སྒོར་མོ་མང་ང་གཏོང་ཡི་ཆི་ཟིག་ཡེད་རྒྱུ་ཟེར་ནི་དེ་མོ་གི་སྐད་ཆ་བཤད་ནི་ཡོད་གི། འདི་ངས་ཆི་ཟིག་ཟེར་གི། འདི་བཤད་ལ་དགའ་བ་ཚོ་རེད་ཟེར་གི། འདི་ཇ་ཁང་ཆང་ཁང་སྐྱིད་ས་ཟིག་ནས་འཛོམས་མི་འུ་ཆོའི་བྱ་བ་འདི་ཙག་གི་ཙིག་གི་ད་དོན་དག་ཆུང་ཆུང་ཟིག་རེད་དེ་སྡོམ་ཚིག་ཟིག་རྒྱག་གོ་གི་ར། ཁིར་སོ་སྡོམ་ཚིག་ཟིག་རྒྱག་རྒྱུ་ནི་ཆི་ཟིག་ཁྱེད་ཆོའི་ལ་རྒྱ་དེ་ངས་མཚམས་མཚམས་ན་དེ་མོ་ཟེར་གོ། བར་དོ་བ་རེད་ཟེར་གོ་ཡ་ངོ་མ་གི། ཨོ་ད། སྐྱེ་བ་འདིར་རྫོགས་ཡི་ད་དེ་གསར་བ་གསར་བའི་རྗེས་མ་ཆོད། རྙིང་བ་རྙིང་བའི་རྗེས་མ་ཟིན་ན་ད་དེ་གསར་རྙིང་གཉིས་ཀའི་བར་མཚམས་ནས་བར་དོ་བ། འུ་ཆོ་འཇིག་ཆོས་ལུགས་པ་བར་དོ་བ་ཟེར་གྱི་འདུག་ག་བར་དོ་འཆམ་འཆམ་ཡི་ད་དེ་དེང་རབས་རིག་གནས་ར་སྲོལ་རྒྱུན་རིག་གནས་ཀྱི་དགེ་མཚན་གཉིས་ཀ་མ་ཤེས་ཡ་ད་དེ་བར་དོ་འཆམ་དགོས་འདི་ན་དེ་མོ་ཟེར། དེའི་རྒྱུ་མཚན་གྱིས་ངས་དེ་ཚོའི་མྱིང་ང་བར་དོ་བ་ཟེར་གི་ཡོད། ད་འགྲིག་མི་འགྲིག་ན་ཐང་ར་མ་འགྲིག་ན་ར་ངའི་ལྟ་ཚུལ་དེ་མོ་ཟིག་རེད་ད། དེས་ན། དེ་ཁྱད་པར་དུ་ཕྱོགས་ཞེན་གྱི་གཡང་སར་ལྷུང་སྟེ་སྡང་སེམས་ཀྱི་འཁུན་སྒྲ་སྒྲོག་པར་གོམས་པའི་ཆེན་པོའི་རིགས་སུ་གཏོགས་པ་ཁ་ཅིག་གིས་མདོ་དབུས་ཁམས་གསུམ་ནས་བསྟུད་མར་བཏོན་པའི་ཐ་སྙད་གསར་བའི་དེབ་ཆུང་དག་གིས་ཕན་ཚུན་འགྲན་རྩོད་དང་ཁེ་གྲགས་རྩོད་ཀྱིན་ཡོད་ལ། རྒྱལ་ཕམ་དང་ཤུགས་རྐྱེན་གྱི་སོ་ཀ་ན་འདར་གྱིན་ཡོད་པའི་འུར་སྒྲོག་ལན་མང་སྤེལ་རེས། ཡིད་ཆེས་དང་དྲང་བདེན་ལ་འདྲིས་པའི་རང་སྡེའི་རིགས་ལ་ལྡོག་ཆ་ནས་ཤུགས་རྐྱེན་གང་འཚམ་ཐེབས་སོང་ཟིག་འདི་ད་དེ་རིང་བཤད་དགོས་ནི་གལ་ཆེན་དོན་དག་གཙོ་བོ་ཟིག་རེད་བསམ་གི་ཡོད། དཔེར་བཞག་ན་ད་ལྟ་གོང་ནས་བཤད་གོ་ནོ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལ་སོགས་པའི་མཁས་པ་མང་བོ་གིས་ཡང་ཐ་སྙད་གསར་བ་མང་བོ་བསྒྱུར་ཡོད། ཡ། ད་གི་དཔེ་ཆ་གང་ས་གང་ནས་ཐོན་གི་ཡོད་ནི་རེད། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ནས་ར་མང་ང་ཐོན་གི་དེ། ད་ལ་ལ་གིས་ཆི་ཟེར་གི་ཟེར་ན་མཁན་པོ་ཡིན་ཟེར་གོ་ནི། དགེ་བཤེས་ཡིན་ཟེར་གོ་ནི། མཁས་པ་ཡིན་ཟེར་གོ་ནི། ལ་ལ་གིས་ཆི་ཟེར་གོ་གི་ཟེར། ཨོ་ད་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་ཆོ་ར་བླ་བྲང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ་ཆོ་ཚང་མ་གིས་འགྲན་རྩོད་ཡེད་གོ་ནི་རེད། འདི་ནས་དཔེ་ཆ་ཟིག་ཧད་ན་གན་ནས་དཔེ་ཆ་ཟིག་ཧད་རྒྱུ་ཟེར་གོ་ནི་རེད། འགྲན་རྩོད་ཡེད་ད་དེ་འགྲན་རྩོད་ཕྲག་དོག་ར་འགྲན་རྩོད་ཀྱི་ནང་ནས་འགྲན་བསྡུར་ཡེད་གོ་ནི་རེད། འདི་ཆེས་ཡིད་སྐྱོ་བའི་སྐད་ཆ་རེད། ངས་ལྟ་རྒྱུ་ཡིན་ན་འུ་ཚོའི་མི་རིགས་འདི་ནམ་ཡིན་ན་ར་ཕྲག་དོག་ར་འགལ་རྐྱེན་གྱི་ཀློང་ནས་ལོ་རྒྱུས་ཀྱི་ཁྲོད་ད་ངོ་མ་གི་མི་ཚེ་ལ་སྐྱོ་གར་ཡོད་ནི། ལོ་རྒྱུས་ཀྱི་ཁྲོད་ད་ནག་ཐིག་ཕབ་ནོ་ཆི་ཟིག་རེད་ཟེར་ན། ལ་ལ་གིས་གྲུབ་མཐའ་བླངས། ལ་ལ་གིས་ས་ཕྱོགས་བླངས། ལ་ལ་གིས་དགེ་རྒན་གྱི་ཁྱད་པར་བླངས་ཡི་ད་དེ་རང་རེའི་མི་རིགས་འདི་ཕུང་ལ་སྦྱར་ནོ་ད་ངོ་མ་མང་བོ་ཡོད་ནི་རེད། དེའི་རྒྱུ་མཚན་གྱིས་གྲུབ་མཐའ་གི་ཆ་ནས་བཤད་རྒྱུ་ཡིན་ན་ར་སངས་རྒྱས་བཅོམ་ལྡན་འདས་འདི་ནས་བཟུང་སྟེ་སྐྱེས་བུ་དམ་པ་ཟམ་མི་ཆད་པ་མང་བོ་བྱོན་ནོ། རང་ཅག་བོད་ཁ་བ་ཅན་ན་གྲུབ་མཐའ་མང་བོ་ཡོད་ནི་རེད་ར་སྟོན་པ་གཅིག་མ་གཏོགས་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་ཚང་མ་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བདེན་བཞིའི་ཆོས་ཀྱི་འཁོར་ལོ་ར་བཀའ་བར་མཚན་ཉིད་མེད་པའི་ཆོས་འཁོར་ཐ་མ་ལེགས་བཤད་ཀྱི་ཆོས་འཁོར་ཏེ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གྱི་དགོངས་དོན་ལག་བསྟར་བྱེད་གི་མེད་ནི་གཅིག་ར་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་གྲུབ་མཐའ་ནང་ཕན་ཚུན་མཐུན་སྒྲིལ་ར་ས་གནས་ནང་ཕན་ཚུན་མཐུན་སྒྲིལ་རེད་རྒྱུ་འདི་ཆེས་གལ་ཆེན་ཟིག་རེད། ད་སྐབས་མང་བོ་ཟིག་གིས་བཤད་གོ་ནོ་ཆི་ཟིག་རེད། འཕེལ་རྒྱས་ཀྱི་རྩ་བ་ནི་མཐུན་སྒྲིལ་ཡིན་ན་མཐུན་སྒྲིལ་ནི་སྟོབས་ཤུགས་ཟིག་རེད་ཟེར་གོ་ནོ་དེ་རེད། དེའི་རྒྱུ་མཚན་གྱིས་ང་ཆོ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ང་མཚོན་རྒྱུ་ཡིན་ན་ནམ་ཡིན་ན་དེ་ཟེར་གི་ཡོད། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ལ་སློབ་སྦྱོང་བྱེད་ན་འདོད་མི་སློབ་མ་ཟིག་ཡིན་པས་བཟུང་སྟེ། ཁྱོད་ གྲྭ་བ་ཡིན་ན་ཆོག་ཁྱོད་གྲོང་བ་ཡིན་ན་ཆོག་རྒན་པ་ཡིན་ན་གཞོན་པ་ཡིན་ན། ཁྱོད་གྲུབ་མཐའ་སུ་ཟིག་ཡིན་ན་ར། ཁྱོད་མགོ་རལ་བ་བཞག་ཡོང་མཁན་ཟིག་ཡིན་ན་ར། ཁྱོད་སློབ་སྦྱོང་བྱེད་མཁན་དེ་འགའ་ཟིག་འདི་ནས་བཟུང་སྟེ་ཚང་མ་སློབ་སྦྱོང་གི་གོ་སྐབས་ཡོད། འདྲ་མཉམ་ཡིན་ཟེར་གི་ཡོད། དེའི་རྒྱུ་མཚན་གི་དེ་རིང་འདི་ནས་ཤེས་ལྡན་པ་ཚང་མ་གི་ཤེས་དགོས་ནི་ཟིག་ངི་འདིའི་ནང་བཤད་གོ་ནི་ར་ཆི་ཟིག་ཡིན་ཟེར་གྱི་ན། གཅིག་གི་གཅིག་གི་བར་འགལ་བ་ར་ཕྲག་དོག་མི་སློང་རྒྱུ། ངོ་མ་གི་ཆ་ནས་བཤད་ན་འུ་ཚོའི་མི་རིགས་འདི། དེ་མང་བོ་བཀྱག་ན་སྡོང་བོ་ཡང་ཟེར་རྒྱུ་ཟིག་ཡོད་ནོ། ཨོ་ད་འཇིག་རྟེན་ན་གཏམ་དཔེ་ཟིག་མཛུ་གུ་ལྔ་བརྐྱངས་ཁུ་ཚུར་ཡེ་དགོས་གི་ཟེར་གོ་ནོ་དེ་ཡེ་རྒྱུ་རེད་མ་གཏོགས། ཁྱོད་ཆི་མོ་གི་མྱི་ཡ་མཚན་གི་ནུས་པ་ཅན་ཟིག་ཡིན་ན། ཁྱོད་གཞན་པ་ཚང་མ་གི་དེའི་ཕྱོགས་ཆུ་ཐ་ལ་ཉི་ག་ཧུ་ཡི་ད་དེ་རྗེས་ཟིག་ནས་མེད་སོང་དེ་ཟིག་ད་ཡ་མཚན་གི་སངས་རྒྱས་གི་སྤྲུལ་བ་ཡིན་མཁན་ན་ན། ང་དེ་དཔེར་ན་ཨ་ཅེ་སྙན་ངག་པ་དོན་གྲུབ་རྒྱལ་ར་མཁས་དབང་དགེ་འདུན་ཆོས་འཕེལ་ན། དེ་རྣམ་པ་གཞིར་བཞག་དུས་དེ་རྣམ་པའི་བསམ་བློ་བཀག་འགོག་ཡེ་ད་དེ་ཁྱུར་མིད་བཏང་ཡེ་ད་དེ་མེད་པར་བྱས་ནས། རྗེས་སུ་དུས་རབས་ཟིག་ག་བྱུང་མ་མྱོང་བའི་བསམ་བློ་བ། རྒྱལ་ཁམས་རིག་པའི་སྐོར་རའི་དཔའ་བོ། སྙན་ངག་གི་གསར་གཏོད་པ་ཟིག་ཡེ་ད་དེ་དར་ཆ་ཤར་ན་ཚར་སོང་ནི་རེད་ད། དེ་དེ་འགྱོད་པ་རེད། ངོ་མ་གི་སྔུན་ནས་དྲན་ན་མཁས་པ་ར་གཞུག་ནས་དྲན་ན་འགྱོད་པ་ཟེར་གོ་ནོ་དེ། དེའི་རྒྱུ་མཚན་གི་ཚང་མ་གི་གཅིག་གི་གཅིག་གི་བར་བསམ་བློ་གི་འགལ་འདུ་ར་རིག་གནས་གསར་རྙིང་ར་གྲུབ་མཐའ་གི་འཐེན་འཁྱེར་ར་འདི་མི་ཡེ་ད་དེ་སྟོབས་ཤུགས་གཅིག་སྒྲིལ་ཡེ་ད་དེ་མཛུ་གུ་ལྔ་བརྐྱངས་ཁུ་ཚུར་ཡེ་རྒྱུའི་བསམ་བློ་འདི་ཆེས་གལ་ཆེན་ཟིག་རེད། དེའི་རྒྱུ་མཚན་དེ་གི་རིགས་སུ་འདིའི་རིགས་སུ་གྱུར་པ་ལ་ངས་མང་བོ་བཤད་ན་འདོད་གི་མེད། སྐད་ཆ་ཚིག་གཅིག་གི་སྒོ་ནས་བཤད་གི་ཡོད། འདི་དག་ལ་ངས་མང་བོ་བརྗོད་མི་འདོད་དེ། ཚིག་སྣ་གཅིག་ཏུ་བསྡུས་ན། མང་བོ་གཅིག་ཏུ་བློ་མཐུན་ན། ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ། སྲོག་ཆགས་གྲོག་མའི་ཚོགས་འདི་སེང་གེའི་ཕྲུ་གུ་སད་ཅེས་གྲགས། འཇམ་མགོན་ས་སྐྱ་པཎྜི་ཏས་གསུངས། དཔེར་བཞག་ན་འུ་ཚོའི་གྲོག་མ་ར་འདི་ཚོ་ར་ཉམ་ཆུང་ཟིག་ར་གྲོག་མ་མང་བོ་འདུས་ན་སེང་གེའི་ཕྲུ་གུ་ར་བསད་པའི་གཏམ་རྒྱུད་ཡོད་ནི་རེད། དཔེ་དེ་བཞིན་དུ་འུ་ཅོ་ཚང་མ་གི་མཁས་པ་མཁས་པའི་ས་ནས། ཕྱུག་པོ་ཕྱུག་པོའི་ས་ནས། ཚང་མ་གི་སྟོབས་ཤུགས་གཅིག་སྒྲིལ་ལས་ན་མི་རིགས་འདི་ཡར་རྒྱས་དང་གོང་འཕེལ་རེ་བ་ཡོད་རྒྱུ་རེད། དེའི་ཕྱོགས་ཀ་སྟོབས་ཤུགས་གཅིག་སྒྲིལ་ལས་རྒྱུ་འདི་གལ་ཆེན་རེད། ད་འདི་ནས་བཤད་གི་ཡོད་དེ། དེས་ན་ད་སྐབས་ཀྱི་དཔེ་ཆ་གསར་བ་མང་བོ་ཐོན་གོ་ནོའི་ནང་ཐ་སྙད་རེ་འགའ་བསྒྱུར་སྟངས་མི་འདྲ་བ་དང་ངོ་བོ་གཅིག་ལ་མིང་མི་འདྲ་བ་ཡོད་ནི་དེ་མོ་མང་ང་ཡོད་ནི་རེད། ཡ། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་ཧུན་ནུའི་དཔེ་ཆ་གི་ནང་དེ་མྱིང་བཏགས་བཞག་ནི། གཞན་པ་གི་ནང་མྱིང་དེ་བཏགས་མེད་ནི་དེ་མོ་ཡོད་ནི། དེ་ཡི་དེ་དང་འགལ་བ་ཡོད་གི་ཟེར་གོ་ནི་དེ་རིག་གནས་གི་སྣང་ཚུལ་འཕེལ་རྒྱས་མ་སོང་ནི་སྣང་ཚུལ་རེད། རང་གི་ལྟ་རྒྱ་མ་ཆེ་ནི་འདི་ལྟ་ཚུལ་ཟིག་རེད། དཔེར་བཞག་ན་ངི་འདིའི་ནང་རྩེད་མོ་ཟིག་རྩེ་ཡོད། འོད་སྡེར་ཟེར་སྡེར་བརྙན་སྡེར་གསུམ་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་ན་ཆི་ཟིག་ག་མི་ཆོག་ཟེར། དཔེར་བཞག་ན་ཨ་ཆུང་འདི་ས་ནས་མང་ང་གི་འདི་ཀོང་ཕན་ཟེར་གོ་ནི་དེ་ཟེར་སྡེར་ཟེར་གོ། བརྙན་སྡེར། འདི་འོད་སྡེར་ཟེར་གོ། ས་ཆ་ལ་ལ་ནས་ཟེར་སྡེར་ཟེར་གོ་གི། ལ་ལ་ནས་བརྙན་སྡེར་ཟེར་གོ། ཚང་མ་འོད་སྡེར་གི་མྱིང་རེད་ཟེར་ན་ཆོག་ག། འདི་རིག་གནས་དར་བའི་མཚོན་རྟགས་ཟེར་ནོ་མ་གཏོགས་འདི་འགྲན་རྩོད་གི་བསམ་བློ་ཟེར་ནི་མ་རེད། དཔེར་བཞག་ན་ཉི་མ་ཁེར་བོ་དེ་མིང་མི་འདྲ་ནི་མངོན་བརྗོད་ཚོའི་ནང་མིང་མི་འདྲ་ནི་203ཡོད་གི། ཉི་མ་ཁེར་བོ་དེ་ད་རྟ་བདུན་དབང་བོ། ནམ་མཁའི་ཐིག་ལེ་ཟེར་གྱི་མང་ང་ཟིག། དེའི་སྐབས་ས་སྐྱ་པཎྜི་ཏ་ར་འཇམ་མགོན་བློ་བཟང་གྲགས་པ་རྣམ་པ་ཚོ་འགྲན་རྩོད་ཡེ་བཞག་ཟིག་མ་རེད་ཟིག། བོད་ཀྱི་མཁས་པ་ཚང་མ་གི་རིག་པའི་རྩལ་ལས་ད་ཐ་སྙད་མང་བོ་བྱོས་ཏེ་མང་མངོན་བརྗོད་བྱས་ན་མང་ལ་མི་རྨོངས་ཟེར་བཞག། ཉི་མ་ཁེར་བོ་མངོན་བརྗོད་མི་འདྲ་203ཡོད་གི། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གྱི་རྣམ་གྲངས་ཁེར་བོ་མི་འདྲ་ནི་ཟིག་གི་77ཡོད་གི། དེ་ལྟ་བུའི་མངོན་བརྗོད་མང་ང་ཟིག་དར་སོང་དེ་རིག་གནས་དར་བའི་སྣང་ཚུལ་ཟེར་ཟེར་གོ། ཨ་ཆུ་འོད་སྡེར་གི་རོགས་ཟེར་སྡེར་ཟེར་རྒྱུ་ཟིག་ཐོན་སོང་དེ་ནི་ཀན་སང་གི་འོད་སྡེར་ཟེར་གོ་ད་ར་འདིའི་བརྙན་སྡེར་ཟེར་བཞག་ཟིག་ད་མི་འགྲིག་གི། འདི་གཉིས་ཀྱི་ཕྲག་དོག་ཡེ་གོ་གི་ཟེར་ན་ཨ་ཆུ་བསམ་བློ་ཐོངས་སོང་ནི་སྐྱོན་ཟིག་རེད། ད་ལྟ་རྒྱ་མ་བུད་ནི་སྐྱོན་ཟིག་རེད། དེའི་རྒྱུ་མཚན་གི་འདི་ཚོ་གི་ཕྱོགས་ཚང་མ་གི་ཅིག་རྒྱབ་སྐྱོར་ཟིག་ད་དེ་ཤུགས་ཟིག་རྒྱག་རྒྱག་ན་ཨ་ཆུ་ཚང་མ་ཡོང་རྒྱུ་རེད། ད་རུང་ཨ་ཆུ་ད་སྐབས་ཐ་སྙད་གསར་བ་མང་བོ་ལས་གོ་ནོ་ད་ཆི་ཟིག་རེད་ཟེར་ན་གཏན་འཁེལ་ཡོད་ནི་མ་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་སྐད་གསར་བཅད་ཐེངས་མ་གསུམ་བྱུང་མྱོང་ཟ། སྐད་གསར་བཅད་དེ། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་ཁྲི་སྲོང་ལྡེ་བཙན་གྱི་བར་གྱི་ཐ་སྙད་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་ཏེ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་སྐད་གསར་བཅད་དང་པོ་ཡིན་ཟ། ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་མངའ་བདག་ཁྲི་རལ་པ་ཅན་གྱི་བར་དུ་ཐ་སྙད་གསར་བ་མང་བོ་ཡོད་ནོ་གི་ཉམས་མྱོང་ཕྱོགས་བསྡོམས་ཡེ་ད་དེ་འདོར་ལེན་མང་བོ་ཡེ་ད་དེ་སྐད་གསར་བཅད་གཉིས་པ་བྱས་ཟ། མངའ་བདག་ཁྲི་རལ་པ་ཅན་ནས་བཟུང་སྟེ་བླ་ཆེན་དགོངས་པ་རབ་གསལ་གྱི་བར་དུ་མཁས་པ་ཟམ་མི་ཆད་པ་མང་བོ་གི་ཐ་སྙད་མང་བོ་དེ་འདོར་ལེན་ཡེ་ད་དེ་འདི་ད་སྐད་གསར་བཅད་གསུམ་པ་བྱས་ཟ། ད་སྐད་གསར་བཅད་བཞི་བ་ཟིག་བྱེད་དགོས་ན་མཁས་པ་མང་བོ་གི་ཐ་སྙད་མང་བོ་གཏན་ན་བཞག་ནི་འདི་ནམ་ཉི་མ་ཟིག་མཁས་པ་མང་བོ་གདན་འཛོམས་ནས་ད་དེ་ཨོ་ད་རང་ཅག་གི་ཐ་སྙད་འདི་དག་གི་འདི་མི་དག་གི་འདི་བཀོལ་སྤྱོད་ཡེ་ན་འགྲིག་གི་ཟེར་ནས་ཉི་མ་ཡོད་ནི་རེད་མ་གཏོགས། ས་ཆ་ཆུང་ས་ཟིག་ནས་ཁང་བ་ཆུང་ཆུང་ཟིག་གི་ནང་ནས་མྱི་གཉིས་གསུམ་ཟིག་གི་ཐག་བཅད་བཞག་ནི་ཙམ་པོ་གི་བོད་མདོ་དབུས་ཁམས་གསུམ་གི་ཚབ་མཚོན་བྱེད་ཐུབ་ནི་མ་རེད། དེའི་རྒྱུ་མཚན་གི་ངི་ཆོས་ར་ནམ་ཡིན་ན་ར་འདི་ཐ་སྙད་འདི་ཚང་མ་གཏན་འཁེལ་ཡེ་འཇོག་ནམ་ཡང་དགོས་རྒྱུ་མེད་བསམ་གི་མེད། དེའི་རྒྱུ་མཚན་གི་འདི་ཁུར་གི་བསྒྱུར་བཅོས་བྱེད་འོས་བ། ནོར་འཁྲུལ་ཡོད་ན་ནང་ནས་འདོར་ལེན་བྱེད་འོས་བ་ཟིག་རེད་ར། སྐད་ཆ་དེ་ལྟ་བུ་མི་བཤད་ད་དེ་ཚང་མ་གི་འུ་ཚོའི་བོད་སྐད་བོད་ཡིག་ཕྱོགས་བསྒྱུར་བྱ་རྒྱུའི་ཕྱོགས་ནས་ཤུགས་ཟིག་བསྐྱེད་རྒྱུ་ད་གཅིག་གི་གལ་ཆེན་ཙམ་ཟིག་རེད། དེའི་རྒྱུ་མཚན་གི་ད་སྐབས་ང་ཚོས་འདི་ནས་ཐ་སྙད་གསར་བ་ར་འདི་ཚོ་གཏན་ལ་ཕབ་གོ་ནོ་སྟ་གོན་ཙམ་ཟིག་རེད། སྐྱ་རེངས་ཙམ་ཟིག་རེད། སྔོན་འགྲོ་ཙམ་ཟིག་རེད། ངོ་མ་གི་སྐྱ་རེངས་དང་སྔོན་འགྲོ་སྟ་གོན་འདི་ཉིད་ནམ་ཉི་མ་ཟིག་ལག་ལེན་བསྟར་པའི་ཉི་མ་ཟིག་ཚང་མ་གི་གཏན་ན་ཕབ་ཡེ་ད་དེ་བོད་སྐད་གཙང་མ་བཤད་རྒྱུ་འདིའི་ཕྱོགས་ཤུགས་ཟིག་རྒྱ་ཆེན་པོ་ཟིག་སྟོན་ཐུབ་རྒྱུ་རེད་བསམ་གི། དེའི་རྒྱུ་མཚན་གི། ད་འདི་གི། ད་ དེ་རིང་ང་ཆོས་འདི་ནས་ད་བོད་སྐད་བོད་ཡིག་གི་ད་འདི་ཕྱོགས་ད་རུང་ཙི་གེ་རེ་ཡོད་གི་ར། འདི་དུས་ཚོད་ར་དེ་སོགས་གི་ཁོམ་ལོང་མང་བོ་མེད་གི། ད་དེ་རིང་འདི་ནས་ཡོང་ཡི་ད་དེ་གོ་རིམ་མེད་པ། དེ་གི་སྙིང་བོ་མེད་པ་དེ་ལྟ་བུ་ཡོད་ན། འདོར་ཆོག་ཆོག་རེད། གཡུག་ཆོག་ཆོག་རེད། ཨོ་ད་ཡོང་ཡི་ད་དེ་ལ་རྒན་ཟིག་གི་དེ་མོ་ཟིག་བཤད་གོ་གི་ར་སྙིང་བོ་མེད་གི་ཟེར་གཡུག་བཞག་ན་ཆོག་ནི་རེད། ངོ་མ་གི་འདིའི་ནང་ཨ་ཆོས་ཐམ་ངི་བཤད་ནོ་དགེ་རྒན་ཚོ་གི་བཏོན་པའི་རེ་བ་ཡིན་ན་ཆོག་སློབ་མ་ཚོ་བཏོན་པའི་རེ་བ་ཡིན་ན་ཆོག་སྤྱིར་བོད་མི་རིགས་གི་རང་གི་ཆོས་དང་རིག་གཞུང་ལ་བདག་པོ་བྱེད་སྟངས་ཡིན་ན་ཆོག་འདི་ལྟ་བུ་འདི་སྙིང་བོ་ཡོད་ནི་དོན་སྙིང་ཅན་གི་རྒྱུ་མཚན་ཡོད་པ་རེ་ཡོད་ན་བླངས་ཡི་ད་དེ། དུས་རབས་21པ་འདིའི་ཁྲོད་དུ། བོད་མི་རིགས་འདི་ཆོས་སྲིད་རིག་གནས་ཀྱི་སྒོ་ནས་འཕེལ་རྒྱས་ཡོད་ལ། ནང་བསམ་བློའི་ཆ་ནས་མཐུན་སྒྲིལ་ཡོད་པ། འཛམ་གླིང་ཞི་བདེ་བསྐྲུན་པའི་མི་རིགས་ཆ་མཚན་ཟིག་གཏོང་རྒྱུ་བོ་དེ། དེ་རིང་འདི་ན་ཚོགས་འདུ་འདི་བསྡུ་མཁན་གི་དེ་ཤེས་རིག་ཡར་སྐུལ་ཚོགས་པ་གི་རེ་སྨོན་འདྲ་ར། ང་འདི་ནས་ཡོང་ནས་གྲྭ་རྐྱང་དཀྱུས་མ་ཟིག་གི་ཡང་རེ་བ་ཡིན། ཁྱེད་འདིར་བཞུགས་གི་དགེ་སློབ་ཚང་མ་གི་ཡང་དེ་ལྟ་བུའི་སེམས་འདུན་ཡོད་དེ་ད་དེ་འདི་ཡོང་ནས་ཡིན་རྒྱུ་རེད་མ་གཏོགས། རང་གིས་དེ་རིང་སྐྱིད་པོ་ཡོད་ད་བཞག་ན་ཆོག་ནི་རེད། དེའི་རྒྱུ་མཚན་གྱིས་འུ་ཆོ་ཚང་མ་གི་དེ་རིང་འདི་གཅིག་ཚོགས་ནོ་འདི་དོན་སྙིང་ཡོད་པ་ཟིག་བྱས་ཏེ། དུས་རབས་21པའི་ཁྲོད་ན་བོད་མི་རིགས་འདི་འཛམ་གླིང་མི་རིགས་ཀྱི་ཁྲོད་ན་འགྲན་ཟླ་དང་བྲལ་བའི་མི་རིགས། ཤེས་རིག་ཡོད་ལ་དཔལ་འབྱོར་དར་བ། འཕེལ་རྒྱས་ཡོད་པ། མཐུན་སྒྲིལ་ཡོད་པ་ཟིག་གཏོང་རྒྱུ་བོ། ད་འདིར་གཅིག་དགེ་སློབ་ཚང་མ་གི་སེམས་ཁོང་ནང་མར་ཉར་རྒྱུའི་རེ་བ་དྲོན་པོ་ནི་ཞུ་ནས་ད།